ཡ་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི། བོད་ཕྱི་ནང་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ལྟ་འདི་ད་དེ་རིང་2026་གི་སྤྱི་ཟླ་དང་པོའི་ཚེས་31་རེད། ད་འདི་ཡང་ང་འདི་སྐད་ཆ་ཁ་ཤས་བཤད་སྙིང་བྲོ་སོང་། དེ་གི་ད་དེ་རིང་ས་རེ་རེ་ར། དེ་ནས་ད་དེ་གང་ཡིན་ཟེར་ན། མདང་དགོང་དག་ངས་འདི་ནས་ད་ལྟ་གི་ང་ཚོ་གི་ཁྲོ་རོང་ཁྲོ་ནས་ཨ་ནི་འོས་བསྡུ་གི་ལས་ཀ་ཅན་ཁ་ཤས་ཟིན་འདུག་ཁོང་ཚོ་གི་དེ་ད་ལྟ་ཁོ་ལ་ད་ལྟ་ང་ཚོ་གི་ད་ལོ་2026་གི་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་ལེན་མཁན་ད་ལྟ་ཁྲོ་རོང་ཁྲོ་གི་གཡུང་དྲུང་བསྟན་འཛིན་ཡོད། ཁོ་རང་ཡིན་ན་ད་ད་ལོ་2026་ལོ་གི་ཨ་ནི་ལྷོ་བྱང་ཨ་རི་དུ་ར་ད་ཨ་རི་དང་ཁེ་ན་ཌ་གི་སྤྱི་འཐུས་ལ་ལེན་གི་ཡོད་ར། དེ་འདི་ཙམ་པ་ལ་ནི་གཡུང་དྲུང་བསྟན་འཛིན་ལ་ད་ལྟ་ཕྱི་མི་སྐྱོན་འཛུགས་འདྲ་བོ་བྱེད་གི་འདུག་དེ་ངའི་ངོས་ནས་ཡག་པོ་རེད་བསམ་གི་མི་འདུག་གང་ཡིན་ཟེར་ན་དེ། གང་ཡིན་ཟེར་ན་ད་གཡུང་དྲུང་བསྟན་འཛིན་ཡིན་ན། ཁོང་ཚོ་གི་ལ་ཡ་འདི་ནང་ཨ་ཅག་ཅིག་འདུག་ཨ་ནི་ཨ་ཅག་ཅིག་འདུག་ཨ་ནི་གྲྭ་པ་ཅིག་འདུག་དེ་ནས་གཞན་པ་དགེ་ལགས་ཅིག་འདུག་ཡ། བློ་བཟང་ཁ་རི་ཕུན་ཚོགས་ཅིག་འཛུགས་འདུག་ཁོང་ཚོ་གི་སྐད་ཆ་དེ་ཅིག་བཤད་གི་འདུག་དེ་ནས་ང་ཅིག་ཉན་ཡིན། ཨ་ནི་ད་གཙོ་བོ་དེ་གང་ཡིན་ཟེར་ན་གཡུང་དྲུང་བསྟན་འཛིན་འདྲ་ཡིན་ན་སྙིང་རྗེ་ཁོ་རང་ད་ལྟ་དཔེ་མི་སྲིད་དཀའ་ལས་བརྒྱབ་ནས་ད་ལྟ་ལྷོ་བྱང་ཨ་རི་ད་དེ་ཨ་རི་ཁེ་ན་ཌ་རིགས་ཁོ་རང་མང་པོ་འགྲོ་ཡོད་ར་ཉོ། དེ་མ་ཟད་ཨ་ནི་ཁོ་རང་ཡིན་ན་དངོས་གནས་དྲང་གནས་གི་དཔེ་མི་སྲིད་གི་ང་ཚོ་གི་བོད་རྒྱལ་ཁབ་འདི་མི་རིགས་དམིགས་བསལ་གི་བཙན་བྱོལ་ལུང་པ་ལ་དགོས་རྒྱུ་གི་མི་སྣ་ཅིག་ཆགས་བསྡད་ཡོད་རེད། གཡུང་དྲུང་བསྟན་འཛིན་ཡིན་ན། དེ་འདི་ད་ཁོ་འོས་བླུག་ཡ་ད་ཉི་མ་གཅིག་སུ་མི་འདུག་སང་ཉིན་འོས་བླུག་ཡ་རེད་འདུག་དེ་འདི་ཙམ་པ་ལ་ད་ཁོང་ཚོས་ཁ་སང་སྐད་ཆ་བཤད་ར། དེ་ནས་ང་དེ་དངོས་གནས་གི་དེ་ཡག་པོ་འགྲོ་མཐོང་མ་སོང་། ང་རང་ངོས་ནས་དེ་གི་ང་དེ་བསམ་བློ་ན་དཔེ་མི་སྲིད་བཏང་ན་ནས་ད་དེ་རིང་ང་འདི་ངོ་དེབ་གི་ཐད་གཏོང་ལ་སླེབས་དགོས་ཡ་གི་གཙོ་བོ་དེ་ཡིན། དེ་དངོས་གནས་ཡག་པོ་འགྲོ་མཐོང་མ་སོང་། དྲང་མོ་བཤད་ན་ཁོང་ཚོ་གི་དེ་འོས་བླུག་ཡ་ལ་ད་ཉི་མ་གཉིས་གསུམ་ཡོད་མ་རེད། དེ་པ་ལགས་ལ་ནི་ཅིག་ཁོ་ལ་ཅིག་རྐང་པ་འཐེན་ཡ་འདྲ་བོ་ད་གནོད་པ་བྱེད་ཡ་འདྲ་བོ་རེད་འདུག་ད་རྡོག་རྡོག་འདྲ་བོ་བཤད་ན་དེ་འདྲ་ན་ང་རང་ཚོར་སོང་ར། དེ་གི་དངོས་གནས་དེ་ཡག་པོ་མི་འདུག་ར། དེ་གི་སྤྱིར་བཏང་གི་དེ་གི་ལས་ཀ་དེ་མང་ཆེ་རྫོགས་སོང་ཡོད་ས་རེད། ང་ཚང་མ་དེ་ཧ་གོ་གི་མེད། ད་ཡིན་ན་ཡང་གཡུང་དྲུང་བསྟན་འཛིན་སྙིང་རྗེ་ཁོ་རང་ད་འོས་བླུག་ཡ་གི་ཉིན་མོ་དེ་སང་ཉིན་ཆགས་བསྡད་ཡོད་ར། ད་ང་ཚོ་ལྷོ་བྱང་ཨ་རི་ལ་དེ་གི་ཨ་ནི་གི་ད་ཁོང་ཚོ་གི་ཁ་སང་ལབ་འདུག་ཁ་སང་ཕ་རའི་ཌེ་ར་ཡ་ཁོང་ཚོ་གི་དེ་ལ་ལབ་འདུག་ད་དེ་ཡག་པོ་འགྲོ་ང་མཐོང་མ་སོང་། ད་དེ་ཁོ་ཅིག་གི་གནོད་པ་འདྲ་བོ་བྱེད་ཡ་གི་ལས་ཀ་ཅིག་འདྲ་མཐོང་སོང་ང་། གང་ཡིན་ཟེར་ན་ད་གཡུང་དྲུང་བསྟན་འཛིན་ཡིན་ན་ཁོ་རང་ཡིན་ན་ད། ད་སྐད་ཆ་ལན་འདི་འདྲ་རྒྱག་ཐུབ་ཀྱི་མ་རེད། གལ་སྲིད་ལན་བརྒྱབ་པ་ཡིན་ན་ང་ཚོ་གི་བོད་གཞུང་གི་དེ་གི་ཁྲིམས་དང་འགལ་བསྡད་ཡོད་ར། དེ་འདི་ང་རང་གི་ངོས་ནས་ད་དེ་ཡག་པོ་འགྲོ་མཐོང་མ་སོང་། དྲང་མོ་བཤད་ན་དེ་གི་གཡུང་དྲུང་བསྟན་འཛིན་ཡིན་ན་ཁོ་རང་སྙིང་རྗེ་དངོས་གནས་ཁོ་ལ་རྒྱབ་སྐྱོར་བྱས་ན་ཧ་ཅང་མང་པོ་ཡོད་རེད། ང་ཚོ་གི་ཨ་རི་དང་ཁེ་ན་ཌ་དེ་མ་ཟད་ནི་ཁོ་རང་ཡིན་ན་ཐོབ་དགོས་ཡ་རེད། ད་ལོ་དངོས་གནས་དྲང་གནས་2026་ལོ་ང་ཚོ་གི་དངོས་གནས་ཁེ་ན་ཌ་ནས་ཡིན་གཅིག་མིན་གཉིས་སྤྱི་འཐུས་ཀྱི་འཐུས་མི་གཅིག་དགོས་ཀྱི་འདུག་ད་ང་ནས་ནི་གཡུང་དྲུང་བསྟན་འཛིན་ང་ད་ལྟ་བར་འདི་འདྲ་སླེབས་མྱོང་མེད། ཇོ་བོ་རིན་པོ་དེ་གི་གཡུང་དྲུང་བསྟན་འཛིན་ནི་དཔེ་ཁོ་རང་ཧང་སང་གི་ང་ཚོ་གི་བཙན་བྱོལ་བོད་གཞུང་ལ་དགོས་རྒྱུ་གི་མི་སྣ་ཅིག་ཆགས་བསྡད་ཡོད་རེད། དེ་མ་ཟད་ཁོ་རང་ཡིན་ན་དཔེ་དེ་ཁེ་ན་ཌ་རེད་ད་ལོ་ལྔ་ཙམ་རེད་འདུག་ཨ་ནི་གཡུང་དྲུང་བསྟན་འཛིན་ཡིན་ན་དཔེ་སེམས་ཤུགས་ཆེན་པོ་འདུག་ད་ག་སུ་ང་ཚོ་གི་བོད་པ་དེ་ཚོ་ད་དང་ཚོ་བོད་པ་རིགས་ཁ་ཤས་བསྟན་འདུག་ཁ་ཉོག་ཉོག་ལྗིད་མོ་རྐྱང་རྐྱང་བཤད་བསྡད་རེད། ལག་ལེན་ལ་གཅིག་བསྟར་གི་མ་རེད། ཨ་ནི་ཅིག་སྐད་ཆ་རྫིག་པོ་འདྲ་བཤད་ན་ཨ་ནི་ཅིག་སྤྱི་ཚོགས་ནང་དེ་འདྲ་ནི་བསྡད་བསྡད་གི་རེད། མང་ཆེ་བ་དེ་འདྲ་རེད། དངོས་གནས་གི་བོད་རྒྱལ་ཁབ་མི་རིགས་གི་རྩ་དོན་གི་ཆེད་ནས་ཡ་ཆི་བྱ་རྒྱུ་ཡ་ད་ཤི་གི་ད་འགྲོ་སོང་བཏང་བཞག་ལབ་ན་དཔེ་དཀོན་པོ་རེད། སྐད་ཆ་དྲང་མོ་བཤད་ན་སོ་སོ་གི་རང་སྟོབས་ཤིག་སོ་སོ་རྩ་ཆེན་པོ་ཞིག་བརྩི་གི་རེད་མོད། དེ་ནས་སྐད་ཆ་རྫིག་རྫིག་འདྲ་སྐད་བསྡད་བསྡད་གི་རེད་མ་གཏོགས་དཔེ་ཁག་པོ་རེད། དེ་འདི་ད་ལྟ་གཡུང་དྲུང་བསྟན་འཛིན་ལ་བླུག་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ང་ཁྱེད་རང་ཚོས་བླུག་འཛིན་ནི་ ཞིག་ཨ་གི་རྒྱ་ཡོད་མ་རེད། སོ་སོ་བསམ་བློ་བཏང་ཡ་རེད། དེ་གི་ང་གཡུང་དྲུང་བསྟན་འཛིན་ལ་དངོས་གནས་གི་ང་ཁོ་དཔེ་མི་སྲིད་གི་ཐོབ་ན་དགའ་གི་འདུག་དྲང་མོ་བཤད་ན་གཡུང་དྲུང་བསྟན་འཛིན་ནི་སློབ་སྦྱོང་ཡག་པོ་འདུག་སློབ་སྦྱོང་ཡག་པོ་འདུག་གཤིས་ཀ་ཡག་པོ་འདུག་ཨ་ནི་ཁོ་རང་འདི་ད་ཁ་ན་ཌ་ལོ་5་ཙམ་རེད། ད་ག་ནང་བཞིན་གི་ཁོ་རང་ད་བོད་ནས་ལས་རྒྱུ་ར་མྱོང་གི་ཆུང་དུས་བོད་ནས་ལས་རྒྱུ་རེད་འདུག་ཁོང་། དེ་འདི་ཙམ་གཡུང་དྲུང་བསྟན་འཛིན་ལུགས་དགོས་པ་གལ་ཆེན་པོ་རེད། ཁོ་རང་ཡིན་ན་རྒྱ་ནག་གི་དངོས་གནས་གི་ང་ཚོ་གི་རྒྱ་ནག་དམར་པོའི་གཞུང་གི་ཁོ་ལ་ཆད་པ་བརྒྱབ་ར། ང་ཚོ་གི་སེག་ཤིན་འཛུགས་འདུག་སེག་ཤིན་ཅིག་འཛུགས་འདུག་ད་དེ་2020་ག་དུས་ལོ་རེད། 2024་ཡིན་ཐ་གོ་གཅིག་ཡིན་ཐ། དེ་འདི་ད་གཡུང་དྲུང་བསྟན་འཛིན་གཅིག་པོ་མ་རེད། ཨ་ནི་གཡུང་དྲུང་བསྟན་འཛིན་ད་གཅིག་གཅིག་གཞན་པ་ང་ཚོའི་ཁྲོ་རོང་ཁྲོ་ལ་གཞན་པ་ཡོད་རེད། གཞན་པ་ཁ་ན་ཌ་གཉིས་གཞན་པ་གཉིས་ཡོད་རེད། ཤེས་རབ་མཐར་ཕྱིན་ཡོད་རེད། དེ་མ་ཡིན་པའི་གཞན་པ་དགེ་ལགས་གཅིག་ཡོད་རེད། ཨོ་ཊ་ཝ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ར་དྲང་མོ་བཤད་ན་ར་བཙན་བྱོལ་ལུང་པ་ལ་ལོ་རྒྱུས་ཀྱི་སྒང་ལ་དཔེ་དེ་རྒྱ་ནག་དམར་པོའི་གཞུང་གི་ཆད་པ་རྒྱབ་ཤག་ཟེར་མི་སྲིད་མ་གཏོགས་ལོ་རྒྱུས་ནང་ཆགས་མྱོང་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་དེ་གི་ད་ཁོང་ཚོ་འདྲ་ཡིན་ན་རྒྱབ་སྐྱོར་རྒྱག་དགོས་དཔེ་གལ་ཆེན་པོ་རེད། དམིགས་བསལ་གི་གཡུང་དྲུང་བསྟན་འཛིན་ཡིན་ན་ད་ལྟ་ལོ་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་ལེན་གི་ཡོད་ར། དེའི་སྐབས་སུ་ལ་ཨ་ནི་ཁ་སང་གི་ང་ཚོ་གི་ཁྲོ་རོང་ཁྲོ་ནས་ཨ་ནི་དེ་གི་བརྙན་ཐུང་འདི་འདྲ་བཟོས་ནས་ད་གཡུང་དྲུང་བསྟན་འཛིན་ལ་ཅིག་དངོས་གནས་གི་གནོད་པ་བྱེད་ཡ་འདྲ་བོ་རེད་བསམ་གི་འདུག་ང་ད་ཡག་པོ་བྱུང་མ་སོང་། སྐད་ཆ་དྲང་མོ་བཤད་ན་དེ་ཁར་བཟོས་རེད། མཐོང་དུས་ནས་ད་དེ་དངོས་གནས་གི་གཡུང་དྲུང་བསྟན་འཛིན་ལ་དེ་གི་གནོད་པ་བྱེད་ཡ་འདུག་ར། ང་ཚོ་ཅིག་ཌིས་ཊརབ་འདྲ་བོ་བཟོ་གི་ར། ཡིན་གྱི་ན་ད་དེ་འདྲ་བོ་འདྲ་བོ་ང་ཚོར་སོང་། ང་སྐད་ཆ་དྲང་མོ་ཡིན། ད་ཁར་དེ་སྔོན་མ་ནས་སྐད་ཆ་བཤད་ན་འགྲིག་འདུག་ཡ། ཟླ་བ་གཅིག་གཉིས་སྔོན་ན་སྐད་ཆ་བཤད་ན་ནང་ལོགས་སྐད་ཆ་བཤད་ན་ཕར་དཀའ་ངལ་འདྲ་དེ་ཡ་མར་དེ་སི་ཡོད་ན་སེ་བཤད་ན་འགྲིག་འདུག་གལ་སྲིད་ཡོད་པ་ཡིན་ང་ཧ་གོ་གི་མ་ར། ད་ལྟ་ཡང་ཅིག་སྤྱི་ཚོགས་ནང་ཡང་ན་ཡང་ཅིག་ཅིག་མི་དགོས་ཡ་འགྲོ་རྐྱང་རྐྱང་། ང་ཚོའི་བཙན་བྱོལ་ལུང་པ་གི་བོད་པ་མང་ཆེ་དེ་འདྲ་རེད་འདུག་ཆུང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 ་དེ་འདྲ་ལ་ཉར་བསྡད་གི་འདུག་ཆུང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 ་སྐད་སྙིགས་འདྲ་བོ་མི་དགོས་ཡ་གནོད་པ་བྱེད་ཡ་བོད་པ་ཚང་མ་ལོག་ཡི་བ་ཆགས་ཡ་འདྲ་བོ་འདི་འདྲ་རྐྱང་རྐྱང་ཉར་བསྡད་ཡིན། ཨ་ནི་ང་ཚོ་གི་འདི་བཀྲ་ཤིས་གི་ཡོད་མ་རེད། ང་ཚོ་དྲང་མོ་བཤད་ན་རྩ་བ་ནས་འདི་དེ་གི་ང་ཚོ་འགྲིག་གི་ཡོད་མ་རེད། ད་རྡོག་རྡོག་སྐད་ཆ་བཤད་ན་ཨ་ནི་འདི་འདྲ་བཤད་ན་སྤྱི་ཚོགས་འཁྲུག་གི་རེད། ཁྲོ་རོང་ཁྲོ་ཡིན་ན་དངོས་གནས་དེ་ནི་དཔེ་མཐུན་སྒྲིལ་ཡག་པོ་འདུག་ཞིག་འཛམ་གླིང་གི་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱལ་ཁབ་27་ཟེར་ན་བོད་པ་ཡོད་ར། ཚང་མ་མིག་དཔེ་ལྟ་ས་རྩ་བ་དེ་ཁྲོ་རོང་ཁྲོ་ཆགས་བསྡད་ཡོད་ར། དེ་གི་ཁྲོ་རོང་ཁྲོ་ནང་དེ་མི་གཅིག་ཆུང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 ་དེ་འདྲ་ཅིག་དེ་ན་ཡག་པོ་ཡོད་ར་མ་རེད། དངོས་གནས་སྐད་ཆ་དྲང་མོ་ཡིན། ང་འདྲ་ཟེར་ན་དེ་གི་དམིགས་བསལ་གི་གཡུང་དྲུང་བསྟན་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་འདྲ་ཡིན་ན་ཉོ་རྒྱུ་ཅིག་རྒྱབ་སྐྱོར་བྱ་ནི་འདྲ་བོ་འདི་འདྲ་ཅིག་ཁར་འཛུགས་གི་རེད། ད་ཅིག་ཧང་སང་དེ་འདྲ་ནི་མི་འདུག་ཉོ་རྒྱུ། སྐད་ཆ་དྲང་མོ་བཤད་ན་དེ་སྒང་ལ་ཁོ་རང་ཡིན་ན་རྒྱ་མི་གི་དཔེ་དེ་ར་མིག་གི་ནང་གྲི་བཙུགས་ནོ་འདྲ་བོ་རེད་འདུག་དེ་ཡིན་དུས་ཙང་ཁོ་རང་དཔེ་སློབ་སྦྱོང་ཡག་པོ། འཇོན་ཐང་། མི་རིགས་ཀྱི་ལ་རྒྱ་ཡོད་ནོ། ཨ་ནི་དངོས་གནས་དྲང་གནས་གི་ཨ་ནི་ཕ་ཡུལ་ར་འབྲེལ་བ་ཡོད་རེད། ཁོ་རང་ཨ་མ་ཡིན་ན་རྒྱ་མི་བཙོན་ཁང་ནང་བཅུག་བཞག་འདུག་ཨ་ནི་ད་ཁྱོད་རང་ཚོས་བསམ་བློ་བཏང་སྟེ་དྲང་མོ་བཤད་ན་དེ་འདྲ་འདྲ་བོ་དེང་སང་ཕྱི་ལ་བདག་པོ་རྒྱག་གི་མ་རེད། བཙན་བྱོལ་ནང་དངོས་གནས་རྒྱག་གི་མ་རེད། ང་སྐད་ཆ་དྲང་མོ་བཤད། བོད་གཞུང་ཡིན་ན་རེད། དེ་མ་ཡིན་པའི་གི་ཅིག་བཙན་བྱོལ་ལུང་པ་དང་རང་དབང་ལུང་པ་ནི་མང་ཆེ་དེ་འདྲ་རེད་འདུག་ད་ཅིག་ཅིག་རྒྱ་མི་འབྲེལ་བ་ཡོད་རེད་འདྲ་བོ་དེ་མི་འདྲ་ཟེར་ད་དགའ་འཇུག་ད་ཁོ་རང་ཚོ་ཅིག་རྒྱབ་སྐྱོར་འདྲ་བོ་ཅིག་ཁེ་ཕན་འདྲ་ཡོད་ས་རེད་བསམ་གི་ཡོད་ཀྱི་རེད། དེ་འདྲ་རེད། དེ་ཡིན་དུས་ཙམ་པ་ཚང་མ་གིས་དངོས་གནས་དྲང་གནས་གཡུང་དྲུང་བསྟན་འཛིན་གི་འདི་འདྲ་ལ་དངོས་གནས་རྒྱབ་སྐྱོར་བྱ་རོགས་གྱིས་ཟེར་ན་ང་རང་གིས་རང་འབོད་སྐུལ་རང་ཡིན། དངོས་གནས་དྲང་གནས་གཡུང་དྲུང་བསྟན་འཛིན་ནི་དཔེ་ང་ཚོ་གི་ད་ལོ་ཐོབ་དགོས་ཡ་གལ་ཆེན་པོ་རེད། ད་ལོ་ང་དངོས་གནས་2026་ལོ་དངོས་གནས་གི་ང་ཚོ་གི་སྤྱི་འཐུས་ནང་འགྲོ་དགོས་ཡ། ཨ་ནི་དངོས་གནས་གི་ད་ལོ་གཡུང་དྲུང་བསྟན་འཛིན་ཐོབ་སོང་ན། ཨ་ནི་ང་ཚོ་གི་དངོས་གནས་དྲང་གནས་གི་གཡུང་དྲུང་བསྟན་འཛིན་ལ་རྒྱ་ནག་དམར་པོའི་གཞུང་གི་ཁོ་ལ་ཉེས་ཆད་བཅད་ཡོད་ར། རྒྱལ་ཁབ་མང་པོ་ཞིག་ཁོང་འགྲོ་མི་ཆོག་བཟོས་བཞག་ཡོད་རེད། དེ་ཚོ་རྒྱ་ནག་གཞུང་ལ་ང་ཚོ་གི་བརྡ་ཅིག་གཏོང་ཡ་ཅིག་ང་ཡིན་ན་དེ་འདྲ་ཅིག་རེད་བསམ་གི་ཡོད། དེ་འདི་ཚང་མ་གི་དངོས་གནས་གཡུང་དྲུང་བསྟན་འཛིན་མི་ཡག་པོ་བླུག་དགོས་ཡ་དཔེ་གལ་ཆེན་པོ་རེད། ཡག་པོ་མ་བླུག་ན་ང་ཚོ་གི་ཨ་ནི་ནང་འཁྲུག་རྒྱབ་བསྡད་ན་ཡག་པོ་མི་འདུག་གྲོས་ཚོགས་ནང་ཡིན་ན་ག་རེ་ཡིན་ན་དེ་གི་ད་མི་ཡག་པོ་གདོང་པ་གསར་པ། དེ་འདྲ་སླེབས་ཡིན་ན་དཔེ་མི་སྲིད་ཡག་པོ་འདུག་དེ་གི་ཚང་མ་གི་དངོས་གནས་ང་ཚོ་གི་ལྷོ་བྱང་ཨ་རི་ནས་མི་གཉིས་ལེན། སྤྱི་འཐུས་ལ་ལེན་ཆོག་གི་ཡོད་ར། ད་དེའི་ནང་ནས་དངོས་གནས་ཁ་ན་ཌ་ནས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་ཚོ་ཁ་ན་ཌ་ཁྲོ་རོང་རུ་བོད་པ་13000་4000་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་ཁ་ན་ཌ་གཅིག་ཨ་རི་ནས་གཅིག་དངོས་གནས་ཁ་ན་ཌ་ལ་ད་གཡུང་དྲུང་བསྟན་འཛིན་ཐག་དང་པོ་འདྲ་བོ་རེད་ཤག་དངོས་གནས་དེ་ག་ནས་ཁོ་ལ་གང་མང་མང་རྒྱབ་སྐྱོར་བྱ་རོགས་གྱིས། སང་ཉིན་ནས་ཚང་མ་གི་ཨ་ནི་གཡུང་དྲུང་བསྟན་འཛིན་ལ་ཚང་མ་གི་འོས་བླུག་རོགས་གྱིས་ཟེར་ནས་ང་རང་གི་འབོད་སྐུལ་རང་ཡིན། ཨ་ནི་གཞན་པ། འོ་དེ་འདྲ་རེད། ཨ་ནི་ཚང་མ་གི་སྐུ་མཁྱེན། སང་ཉིན་ད་སྤྱི་ཟླ་2་པའི་ཚེས་པ་1་རེད། ད་གི་གཡུང་དྲུང་བསྟན་འཛིན་ལ་གང་མང་མང་རྒྱབ་སྐྱོར་གྱིས་ཟེར་ནས་ང་རང་གི་འབོད་སྐུལ་ཡིན། ཚང་མ་གི་ངོས་ནས་ཨ་ནི་དེ་ལ་ཅིག་ཁར་ཟུག་གི་ཅིག་ཟུར་ཟ་འདྲ་བོ་དེ་འདྲ་བྱས་ནས་ཡག་པོ་མི་འདུག་སྐད་ཆ་དྲང་མོ་ཡིན་རེད། མི་གཞན་པ་འདི་ཚོ་ལ་འདྲ་བྱས་བསྡད་ན་ཡག་པོ་མི་འདུག་ང་ཚོ་སྤྱི་ཚོགས་ནང་ར་དེ་གི་ཚང་མ་སྤྱི་ཚོགས་དེ་ཡག་པོ་འདྲ་སྤྱི་ཚོགས་དེ་བདེ་འཇགས་སྤྱི་ཚོགས་དེ་ཞི་བདེ་འདྲ་ཡིན་ན་སྐྱིད་པོ་འདུག་ཁོར་ཡུག་ཡག་པོ་ཡིན་ན་སོ་སོ་སེམས་ཁམས་ལ་ཕན་གི་འདུག་དྲང་མོ་བཤད་ན། དེ་འདི་ཚང་མ་གི་ཡ་མ་རེད། ཆུ་དྲི་བཤད་བསྡད་ན་ཡག་པོ་མི་འདུག་དྲང་མོ་ཡིན་ད། དེ་གི་ཚང་མ་སྐུ་མཁྱེན་གཡུང་དྲུང་བསྟན་འཛིན་ལ་ད་ལོ་2023ལྷོ་བྱང་ཨ་རིའི་འོས་བླུག་རོགས་གྱིས། དངོས་གནས་ཁོ་རང་འདྲ་ཟེར་ན་དངོས་གནས་དྲང་གནས་གི་རྒྱ་མི་གི་དཔེ་དེ་མིག་གི་ནང་དཔེ་དེ་རང་སེམས་ནང་གྲི་བཙུགས་ནོ་འདྲ་མཐོང་བསྡད་ཡོད། ད་དེ་གི་གཡུང་དྲུང་བསྟན་འཛིན་ད་ལོ་ཐོབ་དགོས་དཔེ་གལ་ཆེན་པོ་རེད། དངོས་གནས་ཁོ་རང་ནི་དཔེ་དཀའ་ལས་བརྒྱབ་ནས་ཡར་མར་འགྲོ་གི་ཡོད་རེད། ཉོ་རྒྱུ་ད་ཅིག་དངོས་གནས་ཁོ་ད་ལོ་ང་ཚོ་གི་ལོ་ལྔ་ཁོ་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་ལེན་ཐུབ་དགོས་དཔེ་གལ་ཆེན་པོ་རེད། དངོས་གནས་མི་ཡག་པོ་མི་གསེར་ནང་བཞིན་དེ་ཚོ་ཡར་བླུག་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་གཞན་པ་ཅིག་ག་རེ་བཤད་ཡོད་ལབ་ན། ད་ད་རེས་ཚེས་31ར། སྤྱི་ཟླ་དང་པོ་གི། དེ་འདི་ཙམ་པ་ལ་སང་ཉིན་ཡང་ཨ་ནི་ང་ཚོ་གི་ཨོ་སི་ཁྲུ་ལི་ཡ་ལ་ད་ལྟ་འདི་ང་ཚོ་གི་UFCགི་བོད་ཀྱི་ཁང་ཚང་བ་ཨ་ནི་གཉིས་རྩེ་གི་ཡོད་རེད། ད་འཛམ་གླིང་གི་གཏིང་རྒྱག་ཆེ་ཤོས་དེ་ར། ད་UFCཟེར་དུས་ན་ད་དངོས་གནས་གི་བརྒྱ་ཆ་100ནས་བརྒྱ་ཆ་70 80ད་ཝི་ཀེན་ཌི་མང་ཆེ་གི་ལག་གཉིས་འདི་འདྲ་ལྟ་གི་ར། ཆང་ཁང་ད་ཨ་ནི་ཁ་ལག་ཟ་ས་ཟ་ཁང་ད་འདི་ཚོའི་ནང་ད་བསྟན་གི་ཡོད་རེད། དེ་འདི་ད་ང་ཚོ་གི་བོད་ནས་ལས་རྒྱུ་གི་ཨ་ནི་UFCབོད་ཀྱི་ཁང་ཚང་བ་གཉིས་ད་སང་ཉིན་རྩེ་གི་ཡོད་རེད། སྤྱི་ཟླ་གཉིས་པ་ཚེས་པ་1ཉི་མ་དེ་རྩེ་གི་ཡོད་རེད། དེ་དུས་ཚང་མ་གི་དེ་རྒྱབ་སྐྱོར་བྱ་རོགས་གྱིས་ལབ་ཡིན། ཁོང་གཉིས་ཀ་ན་ཡིན་ན་དཔེ་ལོ་ཆུང་ཆུང་རེད། ཨ་ནི་དངོས་གནས་གི་ལག་རྩལ་ཡག་པོ་ཡོད་རེད། དེ་དུས་ད་UFCནང་ནས་ཁོང་གཉིས་ཀ་ད་ཡེ་དགྲ་ཟེར་གི་རེད། གཅིག་གི་མྱིང་ཡེ་དགྲ་ཟེར་ནི་རེད། ཨ་ནི་གཅིག་གི་མྱིང་བསོད་ནམས་བཟང་པོ་ཟེར་གི་རེད། ཨ་ནི་ཁོང་གཉིས་ཀ་དཔེ་ལོ་ཆུང་ཆུང་རེད། བསོད་ནམས་བཟང་པོ་ཨ་ནི་ཡེ་དགྲ་ཁོང་གཉིས་ཀ་ད་སང་ཉིན་ཨོ་སི་ཁྲུ་ལི་ཡ་གི་སིད་ནི་ཟེར་རྒྱུ་ནས་རྩེ་གི་འདུག་ཨ་ནི་UFCཟེར་རྒྱུ་དེ་མང་ཆེ་བ་UFCཟེར་རྒྱུ་གི་ཡན་ལག་ཟེར་གི་ར། དེ་གི་བྷི་རན་ཆི་ཟེར་གི་ར། དེ་གི་UFCགི་ཡན་ལག་དེ་རྒྱལ་ཁབ་དེ་དཔེ་དེ་དཔལ་འབྱོར་ཡོད་ས་གི་རྒྱལ་ཁབ་ད་ཨ་ནི་ཅིག་ས་ཆ་ཡིན་ན་དཔེ་དེ་གྲོང་ཁྱེར་གི་སྐད་གྲགས་ཆེ་ཤོས་དེ་འདྲ་ནང་མ་དེ་གི་ཡན་ལག་དེ་བཙུགས་ཆགས་གི་བཙུགས་ཐུབ་གི་ཡོད་ས་མ་རེད། མང་ཆེ་དཔལ་འབྱོར་ཡོད་ས། ད་དཔེ་བཞག་ན་ད་ལྟ་སང་ཉིན་རྩེ་ཡ་དེ་ཨོ་སི་ཁྲུ་ལི་ཡ་རེད། ད་ཨོ་ཏ་ལི་ཟེར་གི་ར། ང་ཚོ་ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་དེ་ཡིན་ས་རེད། སིད་ནི་ཟེར་རྒྱུ་དེ་རེད་འདུག་དེ་ཚོ་དེ་གི་དེ་ནས་རྩེ་དུས་ཙམ་པ་ལ་ནི་UFCདེ་མང་ཆེ་ད་ཁྲོ་རོན་ཁྲོ་ཡིན་ན་དེ་ཁ་ན་ཌ་ཡིན་ན་ཁྲོ་རོན་ཁྲོ་UFCདེ་འདྲ་འདྲ་བོ་རེད་འདུག་དེ་ཡིན་དུས་ཙམ་པ་ལ་དངོས་གནས་སང་ཉིན་ཚང་མ་གི་སྨོན་ལམ་ཡག་པོ་རྒྱག་རོགས་གྱིས། དངོས་གནས་གི་ཁོང་གཉིས་ཀ་བོད་པ་གཙང་མ་རེད། ཨ་ནི་བོད་ནས་སྐྱེས་རྒྱུ་རེད། ཨ་ནི་ད་ག་ནང་བཞིན་བོད་ནས་ད་དེ་འདྲ་གི་རྒྱལ་ཁབ་དང་རྒྱལ་ཁབ་ལ་ཨ་ནི་ཁོང་ཚོ་ཡང་ང་ཚོ་བོག་སིང་དེ་མོ་UFCརྩི་གི་འགྲོ་གི་ཡོད་རེད། དེ་འདྲའི་སང་ཉིན་ཨ་ནི་ཁོང་གཉིས་ཀ་རྒྱབ་སྐྱོར་བྱ་རོགས་གྱིས། སྨོན་ལམ་ཡག་པོ་རྒྱག་ཁོང་གཉིས་ཀ་ཐོབ་སོང་ན་ང་ཚོ་གི་བོད་ཀྱི་རྒྱལ་ཁ་ཐོབ་རྒྱུ་གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲའི་བསོད་ནམས་དེ་ཡེ་དགྲ་དང་བསོད་ནམས་བཟང་པོ། ཨོ་དེ་ནི་ཨ་ནི་བསོད་ནམས་བཟང་པོ་ཡིན་ན་དམིགས་བསལ་གྱི་ཁོ་ཐོབ་དགོས་ཡ་གལ་ཆེན་པོ་རེད། ཚང་མ་གི་སྨོན་ལམ་ཡག་པོ་རྒྱག་རོགས་གྱིས། ཨ་ནི་བསོད་ནམས་བཟང་པོ་སང་ཉིན་ཐོབ་སོང་བ་ཡིན་ན་ཨ་ནི་UFCགི་དཔེ་དེ་གན་རྒྱ་གི་བདག་དབང་དེ་ཁོ་ལ་སྤྲད་ཀྱི་ཡོད་རེད་ཟེར་གི་འདུག UFCགི་ད་ཅིག་དངུལ་དེ་དབྱིན་ཇི་ནང་sign contract ཟེར་གི་འདུག UFCགི་ཁོ་ཐོབ་སོང་ན་ཨ་ནི་ཁོ་རང་ཡིན་ན་ལོ་20རེད་འདུག་དཔེ་ལོ་ཆུང་ཆུང་ར། ཁོ་ཁར་ཚོ་ངོ་མ་ན་ནིང་ལོ་ཧྲང་ཧའེ་ནས་ཅིག་རྩེས་ཡོད་རེད། དེ་ནས་ཁོ་ཐོབ་ཡོད་རེད། UFCནང་ཚར་གཉིས་དང་པོ་གཉིས་པ་གཉིས་ཁོ་ཐོབ་ཡོད་རེད། དེ་འདི་ཙམ་པ་ལ་གཙོ་བོ་ད་ཁོང་གཉིས་ཀ་ཐོབ་དགོས་ཡ་གལ་ཆེན་པོ་རེད། ད་ནང་བཞིན་བསོད་ནམས་བཟང་པོ་ཐོབ་སོང་ན་ད་UFCནང་sign contract ཕལ་ཆེར་ལོ་ལྔ་ལྔ་ལྔ་དེ་མི་འགྲོ་ཡིན་ས་རེད། དེ་ཡིན་དུས་ཙམ་པ་ལ་ནི་སང་ཉིན་ད་སང་ཉིན་ཟེར་ན་ང་ཚོ་ད་ང་ཚོ་དེ་དགོང་དག་དོ་ནུབ་དགོང་དག་འགྲོ་ཡིན་ན། ཨོ་སི་ཁྲུ་ལི་ཡ་ནས་ཕྱེད་ཀ་འགྲོ་རེད་འདུག་དེ་ཡིན་དུས་ད་ང་ཚོ་དོ་ནུབ་དགོང་དག་ཡིན་ན་ཁོང་ཚོ་སང་ཉིན་འགྲོ། སང་ཉིན་ཅིག་ཆགས་བསྡད་འདུག་ཡ། ང་ཚོ་དེ་མགོ་རྟིང་འགྲོ་རྒྱུར་བྱ་འདུག་འོ་དེ་འདྲ་ཅིག་རེད། སང་ཉིན་ཆུ་ཚོད་ག་དུས་རེད། སང་ཉིན་ཆུ་ཚོད་ག་དེ་དཀོན་མཆོག་གསུམ་ཧ་གོ་མ་ཟད། ད་དྲག་གི་ངས་དེ་ཡ་མར་ཅིག་ལྟ་དེ་ར། ཀུན་དགའ་དར་རྒྱས། སང་ཉིན་ཆུ་ཚོད་ག་ཚོད་རེད། ག་དུས་རེད་དོ། དེ་ཆུ་ཚོད་ད་ཧ་གོ་མ་སོང་། ད་ངས་དགེ་ལགས་ཀྱིས་ལྟ་དེ་ང་ཚོ་ཆུ་ཚོད་མི་འདྲ་གི། ཨ་ནི་ད་ཁོང་གཉིས་ཀ་དཔེ་རྩལ་ཡག་པོ་ཡོད་རེད་ད། ཇོ་བོ་རིན་པོ་ཡོད་རེད། ཁོང་གཉིས་དེ་ཅི་ཟེར་ནི་རེད། ཁུ་ཟུར་གི་རྒྱག་ཡག་གི་དཔེ་རྩལ་ཡག་པོ་ཡོད་རེད་ད། དངོས་གནས་དེ་ཡེ་དགྲ་ཡིན་ན་ཧང་སང་འདུག་ཨ་ནི་བསོད་ནམས་བཟང་པོ་ཡིན་ན་དཔེ་མི་སྲིད་ཁོ་དེ་ལག་པ་འཇག་པོ་འདུག་ད། དངོས་གནས་དྲང་གནས་དཔེ་ངན་པ་འདུག་དེ་དུས་ང་ཚོ་གི་བོད་པ་དངོས་གནས་གངས་ཅན་པ་དེ་གཉིས་ཀ་ཐོབ་སོང་ན་ང་ཚོའི་བོད་རྒྱལ་ཁབ་ཀྱི་རང་དབང་ཐོབ་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད་ད། དངོས་གནས་དྲང་གནས་དེ་འདི་ཚང་མ་གི་རྒྱབ་སྐྱོར་དང་སྨོན་ལམ་ཡག་པ་རྒྱག་རོགས་གྱིས། ང་ཚོའི་བོད་པ་གཅིག་གཅིག་ཡ་རེད། འཛམ་གླིང་གི་ད་གཏིང་རྒྱག་དང་འགྲོ་ན་ཧ་ཅང་དཀོན་པོ་རེད། ད་བོད་ནས་ཡོང་རྒྱུ་མ་གཏོགས་ད་དེང་སང་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་བོད་ནས་ཡོང་རྒྱུ་དེ་ཚོ་དཔེ་ངན་པ་འདུག་ཡ། བུ་ཡིན་ན་རེད། བུ་མོ་ཡིན་ན། ཁར་སང་ཡང་བུ་མོ་གཅིག་ཁར་སང་ངོ་མ་ཉི་མ་བཞི་ལྔ་ཙམ་སྔོན་ནས་བུ་མོ་གཅིག་ཐོབ་སོང་ང་། བུ་མོ་དེ་མིང་ལ་སྐལ་བཟང་ ཆོས་སྒྲོན་ཟེར་གི་འདུག་མོ་རང་ཡང་བོད་ཀྱི་ནང་ནས་ཁམས་དེ་ནག་ཆུ་ནས་རེད་འདུག་ཨ་ནི་ཁྱེད་རང་ཚོས་ད་མང་པོ་མཐོང་ཡོད་རྒྱུ་རེད། ང་དེ་ངོ་དེབ་སྒང་བཞག་ཡོད། ཁྱེད་རང་ཚོས་ཕལ་ཆེར་མཐོང་ཡོད་རྒྱུ་རེད། མོ་ཡིན་ན་ཁ་རྩང་མོ་ཡང་མགོན་པོ་བྲག་བཙན་ཁང་གི་སློབ་མ་རེད་འདུག་མགོན་པོ་བྲག་བཙན་ཁང་ཟེར་རྒྱུ་ད་མགོན་པོ་ཟེར་ན་དེ་ད་ལྟ་གི་ང་ཚོ་གི་བོད་ཀྱི་ཁང་གསར་རྒྱལ་ས་གི་མགོན་པོ་ཟེར་རྒྱུ་ད་ཁོ་རང་ཕའུན་ཌར་ར། ཕའུན་ཌར་ཟེར་ན་བཙུགས་ནོ་ཁོ་རང་ར། མགོན་པོ་ཟེར་ན་ད་གི་མགོན་པོ་ཟེར་ཁོ་རང་མིང་ར། སྤོ་ལགས་དེ་མིང་ར། དེ་ནས་བྲག་བཙན་ཁང་དེ་མགོན་པོ་ཟེར་རྒྱུ་ཁོ་རང་གི་ད་བོད་ཀྱི་ཆུང་ཆུང་དེ་ཚོ་ལ་གོ་སྐབས་སྤྲད་གི་འདུག་དེ་རེད། མགོན་པོ་བྲག་བཙན་ཁང་གི་རེད་ཤག་བུ་མོ་དེ་ན་ནིང་ལོ་ང་ཚོ་གི་མདོ་དབུས་ཁམས་གསུམ་ལ་དེ་མགོན་པོ་བྲག་བཙན་ཁང་གི་ཡན་ལག་བརྒྱབ་སོང་ཨ། ན་ནིང་2025གི་སྤྱི་ཟླ་6པ་7པ་ནང་ནས་ཁམས་ཡུལ་ཤུལ་ལ་བརྒྱབ་ཡོད་རེད། ཨ་ནི་ལྷ་ས་དེ་ནས་མར་བརྒྱབ་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ད་གཙོ་བོ་དེ་ང་ཚོའི་ཕ་ཡུལ་ལ་ཡོད་ར། ཁྱུང་མཆུ་ལ་ཡོད་རེད། ཁྱུང་མཆུ་དང་ཁྲིན་ཏུའུ་ལ་བསྡད་དེ་ཡོད་ར། མགོན་པོ་ཟེར་རྒྱུ་དེ་རེད། དེ་གི་བུ་མོ་དེ་ཁ་རྩང་ཡག་པོ་ཐོབ་སོང་ང་། ངན་པ་འདུག་དྲང་མོ་བཤད་ན་ང་ཚོ་བོད་ནང་བོད་པ་དེ་ཚོ་ད་ང་ཚོ་ལ་བོད་ལ་རང་དབང་མ་ཡོད་རེད་མ་གཏོགས། གཞན་པ་ང་ཚོ་གི་མི་རིགས་ཟེར་རྒྱུ་བོད་མི་རིགས་ཟེར་རྒྱུ་དེ་ཤི་ངན་པ་ར། དྲང་མོ་བཤད་ན་ཤི་འཛམ་གླིང་གི་མི་རིགས་འདྲ་འདྲ་བྱས་ན་དཔེ་དེ་རང་རྩེད་མོ་གི་ཐག་ཡིན་ན་རེད། ཅིག་ང་ཚོའི་བོད་མི་རིགས་ཟེར་རྒྱུ་ངན་པ་ར། དྲང་མོ་བཤད་ན་ད་ང་ཚོ་བཙན་བྱོལ་ལུང་པ་ནི་ཚང་མ་གཅིག་གིས་རྐང་པ་འཐེན་ནས་ཡར་ལེན་ཐུབ་ཀྱི་ཡོད་མ་རེད་མ་གཏོགས། བོད་ཀྱི་ནང་གི་མི་དེ་ཚོ་ལྟ་དེ་ཁྱོད་རང་ཚོ་དུས་རབས་21གི་ནང་རེད། ཇོ་བོ་རིན་པོ་ཁོང་ཚོ་ལ་དཔེ་དེ་འདུག་ཁོང་ཚོ་ལ་ཞིག་སྤོབས་པ་འདུག་སོང་དངོས་གནས་གི་ལ་ཅིག་བློ་ཁོག་འདུག་དྲང་མོ་བཤད་ན་བུ་ཡིན་ན་བུ་མོ་ཡིན་ཚང་མ་ཅིག་ད་དང་ཚོ་ང་ཚོ་བཙན་བྱོལ་ནང་དེ་ཡོད་མ་རེད། ད་གཅིག་གཅིག་རྐང་པ་འཐེན་ཨ་ནི་མགོ་མར་སྒུར་བསྡད་དེ་རེད། ད་དེ་རེད། ཅིག་ཕྱི་ད་ཡར་ལྕགས་ཁུག་ཡོད་མ་རེད། ད་རྡོག་རྡོག་བཤད་ན་ལྕགས་ཕྱི་ད་ཁུག་ཐུབ་ནི་ཡོད་མ་རེད། མང་ཆེ་དེ་རེད་འདུག་མི་གཅིག་ཡག་པོ་ཆགས་སོང་ན་དེ་རྐང་པ་དེ་དེ་ལ་དཔེ་དེ་སྐྱོན་བརྗོད་བྱས་ནས་ད་དཔེ་དེ་རུ་སྙིང་གི་སྒོ་ང་མཚོན་བཞག་ནས་དཔེ་དེ་ག་འདྲས་སེ་བྱས་ནས་རྐང་པ་བཅག་བྱ་དགོས། ག་འདྲས་སེ་བྱས་ནས་ལག་པ་དེ་གཏུབ་བྱ་དགོས་བསམ་ཡོད། དེ་འདྲ་རྐྱང་རྐྱང་རེད་འདུག་ང་ཚོ་བཙན་བྱོལ་ལུང་པ་གི་རང་དབང་ལུང་པ་ན་མང་ཆེ་བོད་པ་ཕྲག་དོག་གི་རང་རུལ་བསྡད་ཡོད་རེད། ད་དྲང་མོ་བཤད་ན་མང་ཆེ་དེ་འདྲ་རེད། ད་དཀོན་མཆོག་རེད། ད་ཆོལ་ཁ་དང་ཆོས་ལུགས་དང་རྐྱང་རྐྱང་གི་དཔེ་དེ་ཕུག་རྒྱབ་བྱ་ཡོད་རེད། ད་དྲང་མོ་བཤད་ན་ཡིན་ན་ད་བོད་ནང་དེ་འདྲ་རེད་མི་འདུག་ཨ་ནི་དྲང་མོ་བཤད་ན། ཁྱོད་རང་ཚོ་ཡག་པོ་ཅིག་ལྟ་དང་། འཛམ་གླིང་གི་དཔེ་དེ་འཛམ་གླིང་གི་དཔེ་དེ་རྒྱལ་སྤྱིའི་སྟེང་ལ། འཛམ་གླིང་གི་ཨིན་ཊར་ནེ་ཤ་ནལ་སི་ཊེ་ཇི་སྒང་འགྲོ་ནས་བོད་ནང་གི་མི་དེ་ཚོ་ཤར་ལྕགས་ཤར་ལྕགས་བོད་ནས་ཁ་ཐུག་ཡང་འགྲོ་བར་ད་བསམ་བློ་བཏང་དེ་དཀོན་མཆོག་གསུམ། UFCགི་ནང་ད་དེར་ང་ཚོ་བཙན་བྱོལ་ལུང་པ་ནས་བོད་པ་200,000ཡོད་རེད། ང་རང་བརྩིས་པའི་ད་དེ་འཛམ་གླིང་གི་སི་ཊེ་ཇི་ཡོད་ར། ཝརལ་ཌི་སི་ཊེ་ཇི་སྒང་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་རེད། དེ་ནང་དེ་ང་ཚོ་གི་ནུས་པ་གི་ད་དེ་གི་འདང་གི་ཡོད་མ་རེད། ད་ཀྲུང་བློ་ཁོག་ད་ནུས་པ་ད་དེ་འདྲ་འདང་གི་ཡོད་མ་རེད། བོད་ནང་གི་མི་དེ་ཚོ་ལྟ་ད་འཛམ་གླིང་གི་རང་གཏིང་རྒྱག་ཐག་འགྲོ་འདོད་ན་འོ་ལ་གོན་གི་འདུག་ཨ་ནི་དབང་ཆུ་གོན་གི་འདུག་ཨ་ནི་ཅིག་དཀར་པོ་དེ་འདྲ་བཏགས་གི་འདུག་ཨ་ནི་དེ་མ་ཟད་བོད་གི་བོད་གཞས་རྒྱབ་ལག་བཏང་དེ་ག་རེ་མཚོན་གི་ཡོད་རེད་ལབ་ན། ང་ཚོ་བོད་པ་ཡིན། འདི་མ་གཏོགས་དེ་འདྲ་མ་བྱས་ན་ཧ་གོ་མ་ར། ཨེ་ཤེ་ཡ་མང་ཆེ་གདོང་པ་འདྲ་བོ་འདྲ་བོ་ཡོད་ར། ཨ་ནི་སེམས་གང་ཡང་ཧ་གོ་མ་ར། དེ་གི་སོ་སོ་གི་ཐུན་མོང་མ་ཡིན་པ་བོད་གི་རིག་གཞུང་དེ་ཚོ་བསྟན་ན་ཨ་ནི་ང་ཚོ་འདི་ཡིན་བོད་པ་ཡིན་ད། དེ་འདྲ་འདྲ་བོ་གཅིག་གི་གཅིག་གི་ད་དེང་སང་ཨ་ནི་ཐོབ་སོང་ན་ཨ་ནི་ཀི་ཧུ་ཧུ་ཟེར་གི་འདུག་ཀི་འདབ་གི་འདུག་ཀི་ཧུ་ལྷ་རྒྱལ་ལོ་ཟེར་བ་རེད་དང་རྒྱལ་ལོ་རྒྱལ་ལོ་ལྷ་རྒྱལ་ལོ་ད་ཁ་ལི་ལང་ཐད་དུ་ཡར་རེ་འགྲོ་དགོས་ཟེར། ཀི་ཧུ་ལབ་ནི་དེ་ལབ་དགོས་ར། ང་ཚོའི་སོང་ཧ་དེ་ན་ཀི་ཧུ་ཟེར་གི་ཡོད། ཨོ་དེ་འདྲ་བོ་རེད། དེ་གི་དེ་འདྲ་གི་ནི་ད་དེ་གི་ཁ་ལབ་དགོས་ད། ང་ཚོ་བོད་ད་ང་ཚོ་རང་དབང་ཡོད་མ་རེད་མ་གཏོགས་དངོས་གནས་བྱས་ན་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་དཔེ་ངན་པ་འདུག་དྲང་མོ་བཤད་ན་དམིགས་བསལ་གི་བོད་གི་ནང་མི་དེ་ཚོ་དཔེ་འཛམ་གླིང་གི་མི་འདྲ་འདྲ་འགྲོ་བར་ད་དེ་རེད། ང་ཚོ་དེ་འདྲ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་བཙན་བྱོལ་ནང་བོད་པ་དེ་ཚོ་ཁར་གཅིག་ལ་གཅིག་གཅིག་ལ་རྐང་པ་འཐེན་ནས་ཨ་ནི་དེ་འདྲ་བྱས་ནས་སེམས་ཤུགས་ཆག་དེ་འདྲ་བྱས་བོད་པ་གཅིག་གཅིག་ག་ཚིག་ངན་པ་བཟོ་གི་འདུག་ཚིག་སྡུག་ཅག་ག་འདྲས་བཟོ་གི་འདུག་ད་ཅིག་དེ་འདྲ་ནས་རྐྱང་རྐྱང་བྱེད་སྲིད་གི་ནི་དེ་ཤི་དེ་ལག་ཁེལ་མི་འདུག་ང་ཚོ་ཡར་རྒྱས་འགྲོ་ཐུབ་གི་མི་འདུག་དྲང་མོ་བཤད་ན། བོད་གི་ནང་མི་དེ་ཚོ་ལྟ་དེ། བོད་རང་བཙན་ཤོར་སོང་རེད་ད། ཡིན་ན་བོད་གི་ནང་མི་དེ་ཚོ་གི་སེམས་ཤུགས་དང་ཁོང་ཚོ་གི་གཅིག་གཅིག་ལ་མཐུན་སྒྲིལ། བདག་རྩ་གཅིག་སྒྲིལ། གཅིག་གཅིག་ལ་རོགས་པ་བརྒྱབ་ན་ནི་དཔེ་དེ་རང་ཚང་མ་དཔེ་དེ་ང་ཚོ་གི་མཐུན་སྒྲིལ་གི་ཨ་ལོང་འཛུགས་འདུག་འདི། འདི་འཆི་ཁེ་ཡོད་མ་རེད་ད་དེ་རེད། དེ་ག་རེ་མཚོན་གོ་རེད་ཟེར་ན། དེ་གཅིག་པོ་གི་ཨ་འདྲ་ཅིག་དེ་ནི་རྒྱ་མི་ཁ་ཐུག་བཅག་ཐུབ་གོ་རེད་ད་དེ་རེད། མཐུན་སྒྲིལ་ད་དཔེ་དེ་བདག་རྩ་གཅིག་སྒྲིལ། གཅིག་གི་དཀའ་ངལ་འཕྲད་ན་གཅིག་གི་དཔེ་དེ་རོགས་པ་བརྒྱབ་ནི་དཔེ་དེ་གཅིག་གི་གཅིག་ལ་ཨ་འདྲ་ཅིག་ཡོང་དུས་ཨ་ནི་ང་ཚོ་ག་རེ་ཟེར་ན་བོད་ནང་མི་དེ་ཚོ་མང་ཆེ་དེ་ལག་འགྲུབ་བྱུང་གི་འདུག་དཔེ་དྲང་མོ་བཤད་ན་ད་གཙོ་བོ་དེ་རང་དབང་ཡོད་མ་རེད་མ་གཏོགས་གཞན་པ་ཁྱོད་རང་ཚོ་ལྟ་དེ་གཅིག་གཅིག་གིས་རོགས་པ་རྒྱག་ཡ་དཔེ་ངན་པ་འདུག་ཕ་ཡུལ་ནས། དེ་ཚོ་ལ་ང་ཚོ་གི་མིག་དཔེ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག Tibetan come ཟེར་བཤད་འདུག་ཆི་ཟོ། སང་ཉིན་ཟོ་ཨོ་སི་ཁྲི་ལི་ཡ་ལ། ཡུ་པི་ཨུ་པ་ཀོང་ཀོང་མོ་ཕེ་རོ། ཨོ་ཡ་རེད། དངོས་གནས་རེད། བདེན་པ་རེད། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། Tibetan come ཟེར་ཤག་བཀའ་དྲིན་ཆེ། བཀའ་དྲིན་ཆེ། དངོས་གནས་རེད། ཨོ་སི་ཀྲི་ལི་ཡ་ན་ད་བོད་པ་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་ད་དེ་འཛིན་བྱང་དེ་གང་ཆེན་པོ་ཡིན་ས་རེད། ད་ལྟ་ང་རགས་པ་ཞིག་ལབ་སོང་། ད་སྒོར་མོ་1000་ལབ་གི་འདུག་ད། ཨོ་སི་ཀྲི་ལི་ཡའི་སྒོར་མོ་1000། ད་དེ་མི་ཞིག་སྒོར་མོ་1000་འདྲ་བོ་ལབ་གི། འཛིན་བྱང་འཛིན་ན་ང་ཚོའི་ཊི་ཀེ་ཊི་བཟོ་དགོས་ར། ད་ལྟ་UFC་གི་ད་ལྟ་དེ་ནང་ལོགས་ལ་འགྲོ་ཡ་གི་དེ་ང་ཚོ་བོད་སྐད་གི་དེ་འཛིན་བྱང་བཟོ་གི་འདུག་འཛིན་བྱང་མང་ཆེ་དེ་འཛིན་བྱང་བཟོ་གི་མི་འདུག་སྤྱིར་བཏང་གི་བོད་སྐད་གི་འཛིན་བྱང་བཟོ་གི་འདུག་ནང་འགྲོ་ཡ་ད་དབྱིན་ཇི་གི་ཊི་ཀེ་ཊི་བཟོ་དགོས་ར། ཨེན་ཊི་རན་སི་ད་དེ་མོ་བཟོ་གི་འདུག་ཨེན་ཊི་རན་སི་ཊི་ཀེ་ཊི་ཡོད། སྒོར་མོ་1000་ལབ་སོང་། ཁ་ཤས་ལ་1000་གི་ཚེ་ས་མ་རེད། གཅིག་ལ་དེ་མི་འདྲ་དེ་ན་སྒོར་མོ་1000་། དེ་རྒྱབ་ལོགས་དེ་ན་སྒོར་མོ་ག་ཚོད་ན་ཧ་མི་གོ། གཅིག་བྱས་ན་དེ་ལས་མང་ང་། ངུ་སོ་ལ་དེ་ན་ད་སྒོར་མོ་2000 3000་ཡིན་རྒྱུ་རེད་ད། འོ་དེ་འདྲ་རེད། དེ་ཚང་མ་གི་རྒྱབ་སྐྱོར་བྱ་རོགས་གྱིས། དངོས་གནས་གི་བསོད་ནམས་བཟང་པོ་དང་ཡེ་དྲ་ཉེ་ཨ་ནི་རྒྱབ་སྐྱོར་གང་མང་མང་གྱིས། ཨ་ནི་ད་རུབ་དེ་ངའི་སྒང་བ་དེ་བཤད་པ་དེ་རེད། ཨ་ནི་སང་ཉིན་ལྷོ་བྱང་ཨ་རི་ཁ་ན་ཌ་གི་དམིགས་བསལ་གི་ཚང་མ་གི་སང་ཉིན་ཨ་ནི་ང་ཚོ་གི་ཊོ་རོན་ཊོ་གི་ལྷོ་བྱང་ཨ་རི་གི་སྤྱི་འཐུས་ལྷན་གི་ཨ་ནི་ཇོ་གཡུང་དྲུང་བསྟན་འཛིན་ལགས་ལ་ཨ་ནི་འོས་གང་མང་བླུག་རོགས་གྱིས། དམིགས་བསལ་གི་ཊོ་རོན་ཊོ་ཡོད། འོ་དེ་འདྲ་ཡིན། ད་ནི་སང་ཉིན་དཔེ་བཀྲ་ཤིས་གི་ཉིན་མོ་ཞིག་ཆགས་བསྡད་གི་འདུག་ཨ་ནི་ད་རུང་ཡིན་ཚང་མ་ལ་ཚེ་རིང་ལོ་བརྒྱ། དེ་ཡང་ང་སྐད་ཆ་དམིགས་བསལ་བཤད་བཏང་ཡ་གི་མི་འདུག་དེ་རིང་ང་ཚོ་དེ་ས་ཊར་ཌེ་རེད། ད་ཉིན་གུང་ཆུ་ཚོད་དང་པོ་དང་སྐར་མ་29་རེད། ད་ཁ་ཤས་རྒྱ་གར་ལ་རེད་འདུག་མཚན་མོ་ཡིན་གྱི་རེད། དགོང་དག་རེད་འདུག་འོ་དེ་འདྲ་ཅིག་རེད། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་སང་ཉིན་དངོས་གནས་ང་ཚོ་གི་སང་ཉིན་ལྟད་མོ་ལྟ་ཡ་ཆེན་པོ་ཡོད་རེད། ཨ་ནི་ད་རུང་ཡིན་བོད་རྒྱལ་ལོ།